This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཡི་ཚེས་8་དང་། ཕྱི་ལོ་2018་ཕྱི་ཟླ་2་པ་ཡི་ཚེས་23་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་གི་ཐོག་མར། འཛམ་གླིང་ཤེས་བྱ་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ངམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟེ་གནས་ཁང་གིས་རྒྱ་ནག་ལ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་བྱུང་རྗེས་གནོད་སྐྱོན་ཇི་ཙམ་ཕོག་ཡོད་མེད་གཞུང་འབྲེལ་ཚ་འདྲི་བྱས་བཏང་ནའང་ད་བར་ལན་གང་ཡང་སྤྲད་མེད་པ་གི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་ས་ཐོག་ནས་བཏང་ཡོང་བའི་གནས་ཚུལ་ཞིག་གི་ནང་། རི་བོ་དཔལ་གྱི་དགོན་ཆེན་བདེ་ཆེན་ཆོས་འཁོར་གླིང་དུ་འདི་ལོ་ཡི་ལོ་གསར་ལྷ་མོ་ཚེ་ཏོག་སྐོར་རྒྱ་གཞུང་གི་བཙན་བཀའ་དང་དམ་དྲག་འོག་གོང་ས་མཆོག་གི་སྐུ་པར་མཇལ་རྒྱུ་མེད་པར་གྱུར་ཡོད་ནའང་བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་གཏོང་ཡོད་ལེ་རེད་འགའ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐད་ཕྱག་ལས་གནང་མཁན་གྱི་ཆེད་ལས་མི་སྣ་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་འབོད་སྐུལ་གནང་ཡོད་སྐོར་གྱི་གནས་ཚུལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་21་གི་ཉིན་ཉི་ཧོང་གི་ནང་ལ་སྙན་གྲགས་ཆེ་བའི་གསར་འགོད་པ་དང་རྒྱལ་ཡོངས་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་གིས་བཅར་འདྲི་དང་ལེན་གནང་ཡོད་འདུག་དེ་ཡང་གོང་ཞུས་ཉིན་མོར་བཅར་འདྲི་གི་སྐབས་སུ་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཏེ་བོད་མིར་དྲག་གནོན་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེས་ཚབས་སྤྲད་པ། མི་མང་ས་ཡ་མང་པོ་ཡིས་འཚོ་རྟེན་བྱེད་བཞིན་པའི་བོད་མཐོ་སྒང་ནས་རྒྱུག་བཞིན་པའི་ཆུ་བོ་ཆུ་ཁ་གི་རང་བྱུང་ཁོར་ཡུག་གཏོར་སྐྱོན་གཏོང་བའི་རྗེས་འབྲས་དང་རྒྱལ་སྤྱིའི་ཐོག་ནས་བོད་མིའི་འཚེ་མེད་ཞི་བའི་གི་འཐབ་རྩོད་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་མ་ཡི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཅི་ཡི་ཕྱིར་བྱེད་བཞིན་ཡོད་སྐོར་སོགས་གསུངས་ཡོད་པ་རེད། ཡང་ཚོགས་གཙོ་མཆོག་གིས་བོད་མི་ཡི་འཐབ་རྩོད་དང་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་ལྷན་དུ་གྲོས་མོལ་ཞེས་པའི་དཔེ་དེབ་བྲིས་པར་བཀའ་དྲིན་ཆེ་ཞུས་ཡོད་འདུག་དཔེ་དེབ་དེ་ཡི་ནང་ཉི་ཧོང་གིས་བོད་མི་ཡི་རང་དབང་གི་འཐབ་རྩོད་དང་དྲང་བདེན་ལ་རྒྱབ་སྐྱོར་ཅི་ཡི་ཕྱིར་བྱེད་དགོས་དོན་དང་། བོད་མི་རྣམས་སོ་སོ་ཡི་རང་ཡུལ་དུ་ལོག་པའི་རེ་སྨོན་དང་། བོད་མི་རྣམས་སོ་སོ་ཡི་རང་དབང་འཐབ་རྩོད་ཀྱི་ཆེད་དུ་ནུས་པ་ཡོད་པ་དང་། གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་གཞུང་དང་གྲོས་མོལ་བྱུང་བ་སོགས་བཀོད་ཡོད་པ་རེད། ཡང་བལ་ཡུལ་གྱི་ནང་བློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་ཉམ་ཐག་རྒན་རྒོན་མང་པོ་ཞིག་གནས་སྐོར་ལ་ཁྲིད་ཡོད་འདུག་དེ་ཡང་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་མཁོ་སྤྲོད་བྱས་པའི་ནང་། བལ་ཡུལ་གྱི་ནང་ཡོད་པའི་བློ་སྒྲིག་བྱམས་པ་གླིང་གི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཡི་ངོས་ནས། ཁ་ཡོད་ལག་ཡོད་ཀྱིས་སྤྱི་ཚོགས་ལ་ཞབས་ཞུ་བྱེད་པའི་བྱ་བ་ཞིག་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པར་ཐུན་མོང་གི་བསམ་ཚུལ་ཡོད་པ་ལྟར། ད་ལོ་ལོ་གསར་དང་སྟབས་བསྟུན་ནས་བློ་སྒྲིག་བྱམས་པ་གླིང་གི་ས་གནས་སུ་ཡོད་པའི་དགུང་གྲངས་ཆེན་པོ་ཡིན་ཞིང་བདག་པོ་མེད་པའི་རྒན་རྒོན་ཚོ་དང་། དེ་བཞིན་ཉམ་ཐག་ཁྱིམ་ཚང་གི་ནང་ལ་ནད་པ་ཡོད་པ་དེ་ཚོ་ཕྱི་ཕྱོགས་སུ་འགྲོ་མི་ཐུབ་པ་དེ་ཚོ་གནས་སྐོར་ལ་ཁྲིད་རོགས་བྱས་ཡོད་པ་མ་ཟད། གནས་སྐོར་དང་མཉམ་དུ་ཆོས་ཕྱོགས་ཀྱི་མཛད་སྒོ་ཡང་སྤེལ་ཡོད་འདུག་དེ་ཡང་དགེ་འདུན་པ་དང་སྔགས་པ་སོགས་ཁྱོན་བསྡོམས་མི་984་དེ་ཚོ་བལ་ཡུལ་ནང་ཡོད་པའི་གནས་ཆེན་ཁག་ཅིག་ཏུ་གནས་མཇལ་དུ་ཁྲིད་རོགས་བྱས་ཡོད་པ་རེད། ཚེས་པ་3་ནས་ཚེས་7་གྱི་བར་ཉིན་གྲངས་5་གི་རིང་གནས་སྐོར་ལ་ཁྲིད་རོགས་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་ཚོ་གནས་སྐོར་གྲུབ་ནས་ཕྱི་ནང་ལ་སླེབས་ཡོད་པ་རེད། གནས་སྐོར་དེ་བརྒྱུད་ནས་ཡུལ་མི་ཚོ་གིས་གཞོན་ནུ་ལྷན་ཚོགས་ཀྱིས་ཁོང་ཚོ་ལ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག་ཡང་རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཀྱིས་འཛམ་གླིང་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་སྐོར་གྱི་སྙན་ཐོ་ཞིག་གི་ནང་། བོད་ཁུལ་དང་ཤིན་ཅང་ས་ཁུལ་དུ་རྒྱ་ནག་གཞུང་གིས་ཁ་བྲལ་ལ་རྡུང་རྡེག་དང་འཇིགས་སྐུལ་དྲག་སྤྱོད་པར་ངོ་རྒོལ་ལ་སོགས་པར་ཁ་གཡར་ནས་མུ་མཐུད་ནས་དམ་དྲག་བྱེད་བཞིན་ཡོད་པར་གླེང་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་འདུག་དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཏོན་གྱི་ནང་ལ་ཆགས་པའི་རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཀྱིས་ ཟླ་བ་འདིའི་ཕྱི་ཚེས་22་ཀྱི་ཉིན་སྤེལ་བའི་ལོ་འཁོར་འགྲོ་བ་མི་ཡི་ཐོབ་ཐང་གི་སྙན་ཐོ་གི་ནང་། འདས་ཟིན་པའི་2017་ལོར་རྒྱ་ནག་གཞུང་གིས་མུ་མཐུད་ནས་རྒྱལ་ཁབ་བདེ་འཇགས་ཞེས་པ་ལ་ཁ་གཡོགས་ནས། འགྲོ་བ་མི་ཡི་ཐོབ་ཐང་ལ་སྡིགས་སྐུལ་ཆེ་བ་ཐེབས་པའི་ཁྲིམས་སྲོལ་གསར་པ་གཏན་འབེབས་བྱས་ཡོད་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་ལ་བཙོན་འཇུག་གི་འོག་སྐུ་གྲོངས་ཡོད་པས་མཚོན། འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་མཁན་མང་པོར་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ་དང་ཟིང་འཁྲུག་སློང་སོགས་མ་ཉེས་ཁ་གཡོགས་ཀྱི་མིང་བཙུགས་ནས་འཛིན་བཟུང་དང་ཁྲིམས་ཆད་བཅད་ཡོད་པ་དང་། དེ་བཞིན་དུ་རྒྱ་ནག་གཞུང་གིས་བརྡ་འཕྲིན་དྲ་རྒྱ་གི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་ལ་སྐྱོན་བརྗོད་བྱས་ཡོད་པ་རེད། གཟའ་འཁོར་སྔོན་མ་གི་རེས་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་བྱུང་རྗེས་གནོད་སྐྱོན་ཇི་ཙམ་ཕོག་ཡོད་མེད་འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་། ཡུ་ནེ་སི་ཀོའམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་རྒྱ་ནག་ལ་གཞུང་འབྲེལ་ཕྱག་བྲིས་ཤིག་བཏང་ནའང་ད་བར་ལན་གང་ཡང་སྤྲད་མི་འདུག་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ཡོད་པའི་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཁྱབ་ཁོངས་ཨེ་ཤེ་ཡ་ཚན་པ་གི་འགན་འཛིན་སྐུ་ཞབས་ཇིན་སན་གྱིས། བོད་ཀྱི་རྒྱལ་ས་ལྷ་ས་གི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནས་སྟངས་ཁོང་ཚོ་གི་ལྟེ་གནས་ཁང་ངོས་ནས་ཆ་ཚང་མཁྱེན་རྟོགས་ཡོད་པ་དང་། ཇོ་ཁང་གཙུག་ལག་ཁང་དེ་བཞིན་འཛམ་གླིང་གི་རྩ་ཆེ་བོ་གི་གནའ་ཤུལ་གྲགས་ཅན་ཞིག་ཡིན་འདུག་རེས་གཟའ་ཟླ་བ་ཉིན་རྒྱ་ནག་གི་འཛིན་སྐྱོང་མི་སྣ་ལ་ལྟེ་གནས་ཁང་ངོས་ནས་གཞུང་འབྲེལ་ཕྱག་བྲིས་ཤིག་གནང་ནས་ཇོ་ཁང་ལ་མེ་སྐྱོན་ཚབས་ཆེན་ཇི་ཙམ་བྱུང་ཡོད་མེད་རྩད་གཅོད་གནང་ཡོད་ནའང་ད་བར་དུ་ལན་གང་ཡང་འབྱོར་མེད་ཅེས་ཕྱི་ཚེས་22་ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ལ་ངོ་སྤྲོད་འདི་ལྟར་གནང་འདུག། Because Jokhang Temple is one of the World Heritage Sites in Lhasa. So we followed up with the Chinese authorities and also we asking them to provide the detailed information on the nature and the extent of damage. Because this happened last weekend, and so on Monday we requested all this information. So far we haven't received this information. ཡང་ཁོང་གིས་ཁ་གསལ་དུ་རྒྱ་ནག་གིས་ལན་མ་ཕུལ་བར་འགོར་འགྱངས་བྱུང་བ་དེ་ནི་དེང་སང་རྒྱ་ནག་ནང་དཔྱིད་གསར་དུས་ཆེན་གྱི་གུང་སེང་འཁེལ་བ་ཡིན་སྲིད་པ་དང་། ཡིན་ནའང་ལན་གང་མགྱོགས་ཡོང་བའི་རེ་བ་ཡོད་ཅེས་མུ་མཐུད་དུ་གསུངས་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། ལྷ་ས་གི་ཇོ་ཁང་ལ་མེ་སྐྱོན་བྱུང་བ་དེ་བཞིན་མི་གིས་མེ་གསོད་བཏང་བའི་དོན་རྐྱེན་ཡིན་པ་དང་། རྩ་ཆེ་བོ་གི་ཇོ་བོ་རིན་པོ་ཆེ་བོ་གི་སྐུ་ལ་མེ་འོག་གི་གནོད་འཚེ་མ་བྱུང་བར་རང་སོར་བཞག་ཡོད་པ་བརྗོད་པ་ཐོག་མ་དེ་ཡིན་པ་རེད། ཡིན་ནའང་ཇོ་ཁང་ངམ་གཙུག་ལག་ཁང་མེ་སྐྱོན་གྱི་དོན་རྐྱེན་བྱུང་མ་ཐག་དེའི་སྐོར་གྱི་གནས་ཚུལ་རྒྱ་ནག་གཞུང་གི་དྲ་རྒྱ་བརྒྱུད་ལམ་ཁག་སོགས་ལ་བཀག་སྡོམ་བྱེད་སྟངས་དང་། དེ་བཞིན་ཇོ་བོ་གི་སྐུ་གི་རྒྱབ་ཏུ་གོས་ཆེན་སེར་པོ་འཐེན་པ་དང་། མ་ཟད་ཇོ་བོ་གི་དབུ་རྒྱན་བརྗེ་པོ་བརྒྱབ་པ་སོགས་ཀྱིས་བོད་མི་ཚོ་གཙུག་ལག་ཁང་གི་བཙུན་ཆེན་སྐུ་གསུང་ཐུགས་རྟེན་རྣམས་ལ་གནོད་འཚེ་ཆེན་པོ་ཐེབས་ཀྱི་དོགས་གཞི་ཇེ་ཆེར་འགྲོ་བཞིན་པ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་མི་སྣ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོ་ལ། རྒྱ་ནག་གཞུང་གིས་གནོད་འཚེ་དང་ཉེན་ཁ་གི་གནོན་ཤུགས་མ་སྤྲད་གོང་འགྲོ་བ་མིའི་གཞི་རྩ་གི་རིན་ཐང་ལ་འབད་བརྩོན་སྲུང་སྐྱོབ་དགོས་པའི་དུས་ལ་སླེབས་ཡོད་ཅེས་ཉེན་བརྡ་བཏང་འདུག་འདི་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་མ་ཚོགས་སྔོན་གྱི་བདུན་ཕྲག་གཅིག་ཙམ་གོང་སྟེ། སྤྱི་ལོ་2018་ཟླ་2་པ་གི་ཚེས་20་ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་མཉམ་ཞུགས་སྐབས་གསུངས་ཡོད་པ་དང་། སྐབས་དེར་ཁོང་གིས་ཡང་འདི་ལོ་ནི་བོད་ནང་སྤྱི་ལོ་2008་ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་བཅུ་ཧྲིལ་པོ་འཁོར་བ་དྲན་གསོ་གནང་བ་དང་སྦྲགས། བོད་ནང་སྤྱི་ལོ་2008་ལོ་ལ་ལོ་རྒྱུས་རང་བཞིན་ལྡན་པའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་འབྲེལ། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་དངོས་བྱུང་གློག་བརྙན་བཟོས་ཏེ། ཁོང་ལ་ཕྱི་རྒྱལ་ལག་ཁྱེར་མེད་ཀྱང་ཟླ་གྲངས་ཁ་ཤས་སྔོན་ནས་བཙན་བྱོལ་ལ་སླེབས་ཐུབ་པ་བྱུང་ཡོད་ཅེས་དང་། དེ་བཞིན་རྒྱ་ནག་གཞུང་གིས་ཁ་ནས་བཤད་པ་དང་དངོས་སུ་ལག་ལེན་གཉིས་མ་མཐུན་པ་གི་དབང་གིས་དངོས་ཡོད་བོད་ནང་གི་གནས་སྟངས་གང་འདྲ་ཡིན་མིན་གསལ་འདེབས་ཆེད། ཁོང་དང་སྐུ་ཞབས་དོན་གྲུབ་དབང་ཆེན་ལགས་གཉིས་ཀྱིས་བརྒྱུད་བསྒྲགས་བྱས་པའི་གློག་བརྙན་བཟོ་སྐྲུན་བྱ་དགོས་བྱུང་ཞེས་ངོ་སྤྲོད་གནང་འདུག་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ཀྱི་ལྷན་ཚོགས་ཞེས་པ་དེ་འཛམ་གླིང་ཁྱོན་དུ་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་25་མཉམ་རུབ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། དེ་འདྲ་བོ་གི་ལྷན་ཚོགས་སྐབས་སུ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གཙོས། ཊར་ཀི་དང་ཡི་རན། ཨུ་རུ་སུ། ཝེ་ནམ། ཕ་ཀི་སི་ཐན། ཧོང་ཀོང་། ཝེ་ནམ། བྱང་ཀོ་རི་ཡ་བཅས་སོགས་ནས་ཞུ་གཏུག་གནང་མཁན་ ཕེབས་པ་རེད། དེ་ནས་མདོ་སྨད་རེབ་གོང་ཕྱོགས་སུ་ལོ་གསར་སྐབས་གོང་ས་མཆོག་གི་སྐུ་པར་བཤམས་རྒྱུ་ལ་དམ་དྲག་བྱས་ཡོད་ཀྱང་བོད་མི་ཚོས་བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་གནང་བའི་སྐོར་ཟླ་བ་སྒྲོལ་མས་ཕ་ཡུལ་ནས་གནས་ཚུལ་བཏང་བ་གསན་རོགས་ཞུ། རྒྱ་ནག་གཞུང་གིས་ཉེ་དུས་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་རྫོང་གི་ས་གནས་གྲོང་ཚོ་ཁག་དང་དགོན་སྡེ་ཁག་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་རྒྱུར་བཀག་སྡོམ་ནན་པོ་བཟོ་བར་བརྟེན། རེབ་གོང་རི་བོ་དགོན་པར་ད་ལོའི་ལོ་གསར་ཚེས་1་ཉིན་བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་ལྷ་མོ་ཚེས་གཏོར་གནང་དུས་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་ཐུབ་མེད་ནའང་། ས་གནས་དེ་ཡི་བོད་མི་རྣམས་ཀྱིས་ལོ་སྔོན་མའི་ལོ་མཇུག་ནང་བོད་ཀྱི་ལོ་གསར་སྐོར་གྱི་སྒྲིག་གཞི་གཏན་འབེབས་གནང་བ་གཞིར་བཟུང་། བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་བཏང་ཡོད་ལུགས་སྐོར་འབྲེལ་ཡོད་མི་སྣ་ཞིག་གིས་རེས་གཟའ་ལྷག་པ་ཉིན་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ད་རེབ་གོང་ཨ་ནི་ལོ་གསར་གཏོང་སྐབས་ཀྱི་ད་ང་ཚོ་གི་ན་ཅིག་སྒྲིག་གཞི་ཟེར་ན་མ་རེད། ད་ཅིག་རྒན་རྒོན་དང་ཨ་ནི་ཅིག་དགོན་པ་གཙོ་བོ་བྱས་པའི་ཨ་ནི་མ་གྲོས་རང་མཐུན་གྱི་ཨ་ནི་ད་ཅིག་ལོ་གསར་གཏོང་སྐབས་ཀྱི་ཨ་ནི་ལོ་གསར་ཨ་ནི་ཅིག་བླ་མ་དགོན་པ་ཡིན་ན་རེད། ལྷ་ཁང་འོ་དེ་ཚོ་ཅིག་མཇལ་གི་འགྲོ་སྟངས་དང་། ཨ་ནི་རྒན་རྒོན་དེ་ཚོ་ཨ་ནི་ལོ་གསར་ཨ་ནི་ཕུལ་སྟངས་དང་། ཨ་ནི་ཆུང་བྱིས་པ་དེ་ཚོ་ལོ་གསར་སྟེར་སྟངས་དང་། འོ་དེ་ཚོ་གི་སྒང་ཡང་ཅིག་ང་ཚོ་ཉ་ལོང་དེ་ཨ་ནི་ད་གི་གཙོ་བྱས་ད་ན་དགོན་པ་དང་དེ་ཚོ་གི་ཨ་ནི་ཅིག་སྒྲིག་གཞི་ཟེར་ན་མ་རེད། ད་ཅིག་རེ་སྐུལ་འགྲོ་ད་ཨ་འདི་ཅིག་ནི་དུམ་བུ་ཚིག་ཤོག་གི་ད། རེབ་གོང་ཉ་ལོ་སྡེ་བའི་ལོ་གསར་གཏོང་སྟངས་སྐོར་གྱི་གྲོས་ཆོད་ཡི་གེའི་ནང་དཔལ་འབྱོར་འཕྲོ་བརླག་དང་ལུས་ཕུང་འཕྲོད་བསྟེན་སོགས་འཚོ་བའི་བདེ་ཐང་ཐད་ལ་ཤེས་ཡོན་པ་ཚོ་ཡི་བློ་སྟོན་བཞིན་ཁ་ཚང་དེ་རིགས་ཀྱི་ལམ་ཕྱོགས་བཤད་སྒྲོས་ལྟར། རང་སྡེ་བས་ཀྱང་ལོ་གསར་གཏོང་སྟངས་ཡི་ཐད་ལ་གྲོས་ཆོད་བཞག་པར་གཤམ་གསལ་ལྟར། དང་པོ། ལྷ་ཁང་སོགས་སུ་མཆོད་མཇལ་དང་ཁྱད་པར་དུ་བླ་མའི་མཇལ་དར་ཡང་མཇལ་ཁ་དང་མཇལ་སྐོར་ཡང་ན་དར་ཁ་ཡི་སྟེང་སྒོར་མོ་འོས་འཚམ་འཇོག་པ་ལས་གོས་ཆེན་སོགས་བེད་མེད་དངོས་ཟོག་གང་ཡང་མི་འབུལ་རྒྱུ། གཉིས་པ། སྡེ་བའི་རྒན་རབས་སོགས་གཙོ་བྱས་པའི་ལོ་རྒས་དུ་གོ་རེ་དང་སིལ་ཏོག་ཡང་ན་སྒོར་10་ལས་མི་མང་བ་སྟེར་རྒྱུ་དང་། བྱིས་པ་རྣམས་ལ་ཡང་དེ་བཞིན་དུ་ཀ་ར་སིལ་ཏོག་ཙམ་དང་ཡང་ན་སྒོར་1་ལས་མི་མང་བའི་ལོ་གསར་སྟེར་རྒྱུ་ལས་ལྗིད་ཟས་རིགས་གང་ཡང་མི་སྟེར་རྒྱུ། གསུམ་པ། ལོ་གསར་སྐོར་གྱི་སྡེར་ཁ་ལ་རྫས་འགྱུར་བཏུང་ཆུ་ཡི་རིགས། ཞོག་ཟས་འཇིབ་ཐང་ཅན་གྱི་ཟས་རིགས་སོགས་བཅུད་ལྡན་ཟས་རིགས་རིང་ཙམ་རེ་འཇོག་རྒྱུ་ཞེས་དགོན་པའི་ལས་སྣེ་དང་སྡེ་བ་གཉིས་ཀྱིས་གྲོས་མཐུན་ཐག་བཅད་བྱས་པ་ཡིན་པས་སུས་ཀྱང་ཡ་རབས་ལུགས་མཐུན་གྱི་སྒྲིག་ལམ་ལ་བརྩི་སྲུང་ཡག་པོ་བྱེད་དགོས་ལུགས་གསུངས་ཡོད་ལུགས་བཅས། དཔལ་འབྱོར་འཕྲོ་བརླག་མི་གཏོང་བ་དང་། ཨ་ནི་རྒན་རྒོན་དང་བྱིས་པ་དང་ཨ་ནི་དར་མ་དེ་ཚོ་གི་བདེ་ཐང་དང་གཙོ་བོ་དེ་ཚོ་གི་ཆེད་དུ་ཨ་ནི་ཅིག་ལོ་གསར་གཏོང་ཁོངས་ཀྱི་ཨ་ནི་ཅིག་སྒྲིག་སྲོལ་ཟེར་ན་མ་རེད། ད་ཅིག་རེ་སྐུལ་དུ་མོ་ཟིག་ཞིག་འཇོག་གི། འོ་ད་དང་པོ་དེ་ག་རེ་ཟེར་ན་ད་ཁོང་ཚོ་གི་ཅིག་ལྷ་ཁང་སོགས་ཨ་ནི་ད་གི་མཆོད་མཇལ་དང་ཨ་ནི་བླ་མ་ལ་ཨ་ནི་མཇལ་བ་འགྲོ་དུས་ཨ་ནི་མཇལ་དར་དང་ཨ་ནི་ད་གི་མཇལ་བ་གི་སྒང་ཨ་ནི་ཅིག་ཨ་ནི་གོ་རིམ་འཇོག་སྟངས་འགྲོ་གི་མོ་ཟིག་རེད། ད་དེ་ཁོང་ཚོ་གི་ཅིག་ན་ཅིག་ཁ་བཏགས་ལ་སོགས་པ་ཨ་ནི་ཅིག་འདྲ་མི་འདྲ་ཅིག་མི་འཁྱེར་རྒྱུ་དང་། ཨ་ནི་ཅིག་ཁ་བཏགས་གི་སྒང་ཨ་ནི་ཅིག་གོ་རེ་དང་དེ་ཚོ་ད་ཅིག་ང་ཚོ་ཅིག་རང་བྱུང་ཐོན་ཁུངས་གི་ད་ཅིག་ང་ཚོ་ཅིག་དེ་མོ་ད་ཅིག་ཨ་ནི་སྒོར་མོ་ར་དེ་ཚོ་ཡིན་ན་ར་ཅིག་ཉུང་ཙམ་ཟིག་བཞག་ད་ཅིག་མང་པོ་ཅིག་གཅིག་གི་གཅིག་གི་བལྟས་ནས་ཀྱང་ཡང་ཅིག་གཅིག་གི་ཅིག་འདི་མོ་ཟིག་བཞག་ས་ངས་འདི་མོ་ཟིག་འཇོག་མཁན་ཟིག་ན་མ་ཡིན་པ་ད་སོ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 ་གི་ཅིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཕྱག་ལས་ཆེད་ལས་མི་སྣ་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མི་བཀྲ་ཤིས་དབང་ཕྱུག་གློད་གྲོལ་དགོས་པའི་འབོད་སྐུལ་བཏང་ཡོད་སྐོར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཕྱག་ལས་གནང་མི་ཆེད་ལས་པ་ལས་གྲུབ་པའི་ཚོགས་ཁག་ཞིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་མ་ཚད། ཁོང་ལ་བཙུགས་པའི་ནག་ཉེས་ཕྱིར་འཐེན་བྱ་དགོས་པ་དང་། ཁོང་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་འབོད་སྐུལ་གནང་བ་ལས་རེད་གདའ། དེའང་ད་རེས་སྤྱི་ལོ་2018་སྤྱི་ཟླ་2་པའི་ཚེས་21་ཉིན་ཡོངས་ཁྱབ་བསྒྲགས་གཏམ་སྤེལ་བའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་རྟོག་ཞིབ་གནང་མི་ཆེད་ལས་མི་སྣས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་འཛུགས་དང་། ནིའུ་ཡོག་དུས་དེབ་ཀྱིས་བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་བྱས་པའི་བརྙན་ཐུང་དང་རྩོམ་ཡིག་བཅས་ལ་ཉེས་འཛུགས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་སྐོར་གསུངས་གདའ། དེ་བཞིན་ཆེད་ལས་མི་སྣས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་པ་ལ་ཁྲིམས་འགལ་དུ་ངོས་འཛིན་བྱས་ནས་འཛིན་བཟུང་བྱས་ཡོད་པ་རེད་ཅེས་ཀྱང་གསུངས་གདའ། སྤྱི་ལོ་2017་སྤྱི་ཟླ་11་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་དབང་གི་བཙོན་འཇུག་ཐོག་ཉམས་ཞིབ་ཚོགས་ཆུང་གིས་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཚོགས་དུས་80་པའི་སྐབས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་ལ་བསམ་ཚུལ་གླེང་ཡོད་པ་དང་། ཁོང་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་ཡོད་ལེ་རེད་གདའ། དེ་བཞིན་སྤྱི་ལོ་2017་སྤྱི་ཟླ་2་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འབྲེལ་མཐུད་མི་སྣ་ལྔས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་དང་མུ་མཐུད་ཉེས་ཆད་ཚབས་ཆེན་ཕོག་པའི་སྐོར་ལ་སེམས་འཚབ་བཏོན་ཡོད་ལེ་རེད་གདའ། དེ་བཞིན་སྤྱི་ལོ་2017སྤྱི་ཟླ་2པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རང་དབང་སྲུང་སྐྱོབ་ཚོགས་པའི་མི་སྣ་ལྔ་བརྩིས་པའི་ཚོགས་ཆུང་ཞིག་ནས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་དང་ཉེས་ཅན་པའི་ཉེས་འཛུགས་བྱས་པ་དེ་ལ་སེམས་འཚབ་ཤུགས་ཆེ་ཡོད་པ་མངོན་བཅུག་ཡོད་ལེ་རེད་གདའ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ད་རེས་ཟླ་འདིའི་ཚེས་19ནས་བཟུང་སྟེ་བདུན་ཕྲག་གཅིག་གི་རིང་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡིན་ལེ་རེད་གདའ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རང་དབང་སྲུང་སྐྱོབ་ཚོགས་པའི་མི་སྣ་ལྔ་བརྩིས་པའི་ཚོགས་ཆུང་དེའི་ནང་ཕྱག་ལས་གནང་མི་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མི་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་མ་ཚད་ཁོང་གློད་གྲོལ་དགོས་པའི་ཛ་དྲག་གི་འབོད་སྐུལ་གནང་མི་ཁོང་རྣམས་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མི་རིགས་དབྱེ་འབྱེད་དང་བཟོད་སྒོམ་མེད་པའི་གནད་དོན་ཐོག་ཉམས་ཞིབ་པའི་སྐུ་ཚབ་ཨི་ཏན་ཌི་ཡི་ཨེ་ཆི་མོམ་ལགས་དང་རིག་གཞུང་དང་འབྲེལ་བའི་སྐུ་ཚབ་ལྕམ་ཀ་རི་མ་སྦེ་ནོན་སི་ལགས་དང་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་སྐུ་ཚབ་སྐུ་ཞབས་ཧྥར་ནན་ཌི་ཝ་རི་ནིན་ལགས་དང་། ཁྲིམས་ཐོག་ནས་རྩོད་གཞིའི་འོག་བཀག་ཉར་བྱས་པའི་གནད་དོན་གྱི་འགན་འཛིན་སྐུ་ཞབས་ཧོ་ཟེ་ཨན་ཊོ་ནིའོ་གུ་ཝེ་ར་སྦེར་མུ་ཌེས་ལགས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་སྐོར་གྱི་དམིགས་བསལ་སྐུ་ཚབ་མའི་ཀལ་ཧྥོར་སི་ལགས་དང་སྨྲ་བརྗོད་དང་བསམ་བློའི་རང་དབང་འཕེལ་རྒྱས་དང་སྲུང་སྐྱོབ་སྐོར་གྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཌེ་ཝིད་ཀེ་ཡི་ལགས་བཅས་ཡིན་ལེ་རེད་གདའ། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་མི་བཀྲ་ཤིས་དབང་ཕྱུག་ལགས་ཁོང་ནི་བོད་ཀྱི་ཁམས་སྐྱེ་རྒུ་མདོ་ནང་འཁྲུངས་ཡོད་པ་དང་ད་སྐབས་དགུང་ལོ་32ལ་སླེབས་ཡོད་པ་དང་། ཁོང་གིས་བོད་ནང་གི་སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་བྱེད་པའི་ཐོབ་ཐང་དགོས་པའི་རྒྱ་ནག་གཞུང་ལ་ཞུ་གཏུག་བྱས་ཀྱང་དོན་འབྲས་མ་སོན་པ་དང་། དེ་བཞིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་སོགས་ལ་ཡང་ཞུ་གཏུག་བྱས་ཀྱང་བདག་སྤྲོད་མ་བྱས་པའི་རྗེས་སུ་མཐའ་མ་ཨ་རིའི་ནིའུ་ཡོག་ཊའིམ་སམ་ནིའུ་ཡོག་དུས་དེབ་ཀྱི་གསར་འགོད་པའི་ལྷན་དུ་དྲི་བ་དྲིས་ལན་གནང་ཡོད་ལེ་རེད་གདའ། 我去北京的原因主要有两个，第一件事情是我想见一下中央电视台的媒体记者，看看他们能不能报道这件事情。 དེ་ནི་དོན་རྐྱེན་དེའི་རྗེས་སུ་སྤྱི་ལོ་2016ལོའི་སྤྱི་ཟླ་དང་པོ་ནས་བཟུང་སྟེ་ཁོང་རྒྱ་ནག་གི་བཙོན་འོག་ཚུད་ཡོད་པ་མ་ཚད། ཁོང་ལ་རྒྱ་ནག་གི་ཁྲིམས་ཐོག་ནས་ཁ་བྲལ་དང་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་མིང་འོག་བཙོན་འཇུག་དོ་དམ་འོག་གནས་མུས་ཡིན་ལེ་རེད་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚུགས་ནོར་བུས་ཕྱོགས་སྒྲིག་བྱས་ཏེ་སྙན་སྒྲོན་ཞུས་ཚར་ལེ་ཡིན། ཐེངས་འདིའི་ཕ་ཡུལ་གྱི་ལེ་ཚན་ནང་བོད་ནང་གི་བཟོ་གྲྭ་གཉིས་ནས་སྔ་རྗེས་སུ་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁྱད་ཆོས་ལྡན་ཞིང་ཁོར་ཡུག་ལ་མི་གནོད་པར་ཁྲོམ་ར་གི་དགོས་མཁོ་དང་མཐུན་པའི་བོད་ཀྱི་ཁ་བཏགས་གསར་བཟོ་གནང་བ་དེ་ལ་བོད་མི་མང་པོ་དགའ་བསུ་དང་། མཐུན་འགྱུར། བོད་མི་མང་པོ་དགའ་བསུ་དང་མདུན་སྐྱོད་ཆེན་པོ་གནང་བཞིན་པའི་སྐོར་གྱི་གནས་ཚུལ་ཞིག་སྣ་ལ་མོ་ཚུགས་སྒྲིག་བྱས་པ་བསྐྱར་དུ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁེལ་འཐག་བཟོ་གྲྭའི་ཐོན་རྫས་གསར་པ་བོད་གོས་ཁ་བཏགས་ཁྱབ་སྤེལ་དང་འབྲེལ་བའི་ཆེས་ཐོག་མའི་བོད་ཀྱི་ཁ་བཏགས་རིག་གནས་དཔྱད་གླེང་ཚོགས་འདུ་དེ། ཉེ་ཆར་ཕྱི་ལོ་2017ལོའི་ཕྱི་ཟླ་12པའི་ཚེས་30དང་31ཉིན་གཉིས་ཀྱི་རིང་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་འདུས་ཡོད་པ་རེད། ཚོགས་འདུའི་ཐོག་བོད་མདོ་དབུས་ཁམས་གསུམ་གྱི་ཁེ་ལས་པ་དང་ཆེད་མཁས་པ། དགེ་རྒན་ཆེན་མོ་བ་སོགས་ཁྱོན་མི་གྲངས་150ལྷག་ལྷན་འཛོམས་གནང་སྟེ། བོད་ཀྱི་ཁ་བཏགས་རིག་གནས་ཀྱི་གནས་བབ་སྐོར་ལ་གཏམ་བཤད་དང་བགྲོ་གླེང་རྒྱ་ཆེ་གནང་ཡོད་པ་མ་ཟད། བོད་ཀྱི་ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ཀྱིས་གསར་བཟོ་གནང་བའི་བོད་གོས་ཁ་བཏགས་ལ་དགའ་བསུ་དང་གདེང་འཇོག་ཆེན་པོ་གནང་ཡོད་པ་རེད། སྤྱིར་ཁ་བཏགས་ནི་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྤྱི་ཚོགས་ཀྱི་ཁྱབ་ཁོངས་སུ་མི་ཕན་ཚུན་བར་བརྩི་འཇོག་བྱེད་པའི་མཚོན་རྟགས་གལ་ཆེན་ཞིག་ཡིན་ཞིང་། དེ་ཡང་ཁ་བཏགས་ཀྱི་བྱུང་ཁུངས་ཀྱི་ཐད་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་སྡེ་རོང་ཚེ་རིང་དོན་གྲུབ་ལགས་ཀྱིས་ཨ་མདོ་བརྙན་འཕྲིན་ཁང་ལ་གསུངས་ན། ད་སྐབས་འོན་ཀྱང་གི་ད་འབྱུང་ཁུངས་དེ་ང་ཚོ་གནའ་སྔ་མོ་ལ་ད་བཙན་པོའི་རྒྱལ་རབས་སྐོར་ལ་རེད། དེ་ནས་མི་གི་མི་བར་ལ་ལ་ཁྱེར་སོང་ན་བརྩི་འཇོག་བྱེད་གི་ཅིག་གི་དེ་འདྲ་གི་གནས་ཚུལ་ཅིག་འདྲ་རེད། དེ་ནས་ད་མི་ཁྱེར་སོང་ན་རྩ་ཆེ་པོ་འདྲ། དེ་ནས་བླ་མ་འདྲ་དགེ་རྒན་འདྲ་ཕེབས་འོང་སྐོར་ལ་དེ་ནས་མགོ་གི་ཐོག་ལ་མགོ་རིལ་དཀར་པོ་དེ། མགོ་རིལ་རྒྱ་དར་དཀར་པོ་དེ་འབར་སླེབས་ནས་ལག་པ་ནས་བཞག་ནས་དེ་ནས་དེ་ལ་བརྩི་འཇོག་བྱེད་པའི་ད་འོང་ས་དེ་ཕལ་ཆེར་དེ་འདྲ་ཡིན་གྱི་རེད་བསམ་ནས་ང་གི་རྗེས་སུ་དེ་ཞིབ་འཇུག་བྱེད་སྐོར་ལ་དེ་འདྲ་ཡོད། ཁ་བཏགས་ནི་བོད་ཀྱི་རིག་གནས་དང་འཚོ་བའི་ནང་ཁ་བྲལ་ཐབས་མེད་པའི་དངོས་པོ་རྩ་ཆེན་ཞིག་ཡིན་ཡང་། དེང་སྐབས་སྤྱི་ཚོགས་ཀྱི་ཐོག་དཔལ་འབྱོར་ཁེ་ཕན་རྐྱང་རྐྱང་ལ་དམིགས་ནས་ཡོངས་ཁྱབ་སུ་བཀྲམ་བཞིན་པའི་འགྱིག་སོགས་རྒྱུ་སྣ་ཚོགས་ལས་གྲུབ་པའི་ཁ་བཏགས་དེ་ཚོས་རང་བྱུང་ཁོར་ཡུག་དང་འགྲོ་བ་མིའི་འཚོ་སྡོད་ཀྱི་ཁོར་ཡུག་དེ་བཞིན་མཁའ་དབུགས་འབག་བཙོག་བཅས་ལ་གནོད་འཚེ་ཚབས་ཆེན་བཟོ་བཞིན་ཡོད་པ་རེད་འདུག་ དེའི་ཐད་ཁོར་ཡུག་སྲུང་སྐྱོབ་པ་གྲྭ་ཆུང་པ་སངས་ལགས་ཀྱིས་གོང་ཞུས་བརྙན་འཕྲིན་ཁང་ལ་གསུངས་ན། ལོ་འདི་ཆ་གི་ནང་དུ་གད་སྙིགས་ཀྱི་ནང་ནས་ཆེས་མང་ཤོས་དེ་གང་ཆགས་ཡོང་འདུག་གི་ཟེར་ན། འདི་འགྱིག་དང་ར་གི་ཟེར་ནོ་གི་ཁ་བཏགས་སྤང་རྒྱན་དར་ལྕོག་དེ་འཚོ་བའི་ཁྲོད་ན་ཡོད་པ་མ་ཟད། དེ་ལོ་རེ་བཞིན་དུ་ཇེ་མང་དང་ཇེ་མང་རེད། དེ་མེ་སྲེག་ན་གནད་དོན་རེད། ས་འོག་སྡོད་ན་གནད་དོན། ཚང་མ་གནད་དོན་རེད། འོན་ཀྱང་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁྱེར་ཐོག་བཟོ་གྲྭས་གསར་བཟོ་གནང་བའི་པད་དཀར་ཁ་དོག་ནི་རྫས་འགྱུར་གྱི་རྒྱུ་ཅི་ཡང་མེད་པར་རྒྱུ་ལུད་ཀྱི་བའི་རྐྱང་རྐྱང་གིས་བཟོས་པ་དང་། མེ་རུ་བསྲེགས་ན་ཡང་རིམ་གྱིས་སིམ་ནས་ཐལ་དུ་འགྱུར་ཐུབ་པས། རང་བྱུང་ཁམས་དང་འགྲོ་བ་མིའི་འཚོ་སྡོད་ཀྱི་ཁོར་ཡུག་ལ་གནོད་འཚེ་མི་བཟོ་བ་མ་ཟད། ས་གནས་དཔལ་འབྱོར་གོང་འཕེལ་ལ་ཡང་ནུས་པ་ངེས་ཅན་ཞིག་ཐོན་ཐུབ་པ་སོགས་ཀྱི་ཁྱད་ཆོས་མང་པོ་ལྡན་ཡོད་པར་བརྟེན། ཚོགས་ཞུགས་མཁས་དབང་རྣམ་པས་ཁ་དོག་དེར་པད་དཀར་ཁ་དོག་ཞེས་མིང་བཏགས་ཡོད་པའི་སྐོར། བསྟན་པ་དར་རྒྱས་ལགས་ཀྱིས་མཚོ་སྔོན་བརྙན་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཕྱོགས་མང་བ་ཟིག་གི་ནང་མཁས་པ་རྣམ་པ་གསུངས་འདིར་ད་མྱོང་བ་བ་ཁར་ཁ་དོག་དག་ཐང་ལ་ཡག་གི་ཟིག་ད་ནས་བཟུང་སྟེ་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་གི་ལས་ནོ་གི་ཁ་དོག་འདི་མྱོང་བ་བ་ཁར་ཁ་དོག་ཟིག་ད་ནས་མྱོང་དག་ཐང་ལ། ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ཀྱིས་གསར་བཟོ་གནང་བའི་པད་དཀར་ཁ་དོག་དེ་རྒྱུ་པད་ཡིན་དགོས་པའི་རྒྱུ་མཚན་ནི། བོད་ཀྱི་སྲོལ་རྒྱུན་རིག་གནས་དང་དམངས་ཁྲོད་རིག་གནས་ཀྱི་ནང་པད་ནི་བཀྲ་ཤིས་པའི་མཚོན་རྟགས་གལ་ཆེན་ཞིག་ཡིན་པ་སོགས་ལ་བརྟེན་ནས་ཡིན་སྐོར། ཁོང་གིས་ཀྲུང་དབྱང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། བ་ཁར་ཁ་ཆུ་ཟེར་དུས་ད་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། སོ་སོ་སྤུ་གུ་དེ་སློབ་སྦྱོང་ལ་འགྲོ་ན་ད་ས་ཆ་ཐག་རིང་པོ་ལ་ལས་ཀ་ལས་གི་འགྲོ་ན་དྲིན་ཆེན་ཕ་མ་དེ་ཚོ་ག་རེ་ཟེར་བ་སྟེར་གི་རེད། བ་སྟེར་དེ་རྒྱུ་མཚན་ག་རེ་ཟེར་གི་ཟེར་ན། ད་ཁྱོད་ཀྱི་བ་རྒྱའི་སྨོན་ལམ། ཁྱོད་བསམ་དོན་འགྲུབ་ནས་སྨོན་ལམ་དེ་ཟེར་གི་ཡོད་རེད། ཨ་ནི་ང་ཚོ་ག་རེ་ཟེར་གི་རེད། ལབ་ཙེ་གི་མེ་ཏོག་ཡོད་རེད་བ། མེ་ཏོག་དེ་ཡང་ཡིན་གཅིག་མིན་གཉིས་བ་ཡིན་དགོས། དེའི་རྒྱུ་མཚན་ག་རེ་རེད། བ་ཟེར་ཡ་དེ་ད་བ་ཁར་ཁ་ཆུ་ཟེར་ན་བོད་གི་གཅིག་གི་རྟེན་འབྲེལ་མང་པོ་བརྩི་གི་ཡོད། བསྟན་པ་དར་རྒྱས་ལགས་ཀྱིས་ཁ་དོག་གི་རྒྱུ་པད་ཡིན་དགོས་པ་དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ལ་ཁུངས་གཏུགས་ཡོད་པ་མ་ཟད། ད་དུང་ཁོར་ཡུག་སྲུང་སྐྱོབ་དང་ཡང་འབྲེལ་བ་ཡོད་པའི་ཐད་ནས་འདི་ལྟར་གསུངས་དོན། ཁོར་ཡུག་གི་ངོས་ནས་བཤད་ན་ད་ཁ་སང་དེ་རིང་གི་དཔེ་ལེན་གྱི་ན་འགྱིག་གི་ཁ་དོག་ཡིན་ཟིག་གི། ང་ཚོའི་མཚོ་གི་ནང་ལ་ན་ཆོག་གི། ས་འོག་ག་དུས་ན་ཆོག་གི། ལོ་མང་པོ་རང་བྱུང་ཁམས་ཡང་ཐིམ་ཡ་དེ་ཁག་པོ་ཡོད་རེད། ཕལ་ཆེར་ལོ་500་600་འགོར་གྱི་རེད། བ་གི་ཡིན་དུས་ད་ཚོ་མཚོ་གཏེར་བརྒྱབ་ན། ས་གཏེར་བརྒྱབ་ན། དེ་རང་བྱུང་ཁམས་ན་ཐིམ་ཡ་དེ་ཕལ་ཆེར་ལོ་གཅིག་དང་གཉིས་མིན་ད་འགོར་གྱི་མ་རེད། བསྟན་པ་དར་རྒྱས་ལགས་ཀྱིས་པད་དཀར་ཁ་དོག་གསར་བཟོ་གནང་བའི་བརྒྱུད་རིམ་ཁྲོད་དཀའ་ངལ་ཆེ་ཤོས་ཤིག་ནི་བོད་ནང་པད་ཀྱི་སྐུད་པ་བཟོ་རྒྱུའི་ལག་རྩལ་འདང་གི་མེད་སྟབས། ཁོང་གིས་འཇར་པན་ནང་ཞིབ་འཇུག་ཐེངས་མང་གནང་མཐར། འཇར་པན་ན་ཀ་ཝོ་འཁལ་འཐག་བཟོ་གྲྭ་དང་མཉམ་ལས་ཀྱིས་པད་རྐྱང་པའི་སྐུད་པ་དེ་བཟོ་ཐུབ་ཡོད་པ་དང་། དེ་ནི་བོད་ནང་དུ་ཡོད་པའི་ཁོང་གི་འཁལ་འཐག་བཟོ་གྲྭ་ནས་འཐག་སྟེ་པད་དཀར་ཁ་དོག་དེ་ཉིད་ལེགས་གྲུབ་བྱུང་ཡོད་པ་རེད་ལ། མ་འོངས་པར་པད་སྐུད་དེ་ཡང་བོད་རང་ནས་འཐག་གནང་རྒྱུའི་སློབ་སྦྱོང་གནང་ཡོད་སྐོར་འགྲེལ་བརྗོད་གནང་དོན། ད་ང་ཚོས་ཞིབ་འཇུག་བྱས་ད། འཇར་པན་གྱི་ན་ཀ་ཝོ་འཁལ་འཐག་བཟོ་གྲྭ་ཟེར་བ་ཅིག་ཡོད་རེད། འཇར་པན་ན་ན་ཀ་ཝོ་འཁལ་འཐག་བཟོ་གྲྭ་ཟེར་གོ་ནོ་དེ་མཉམ་འབྲེལ་བྱས་ད། ཁོང་ཚོ་ཡིན་ན་ཁྱིམ་རྒྱུད་ཀྱི་ཁེ་ལས་རེད། འཁལ་འཐག་བཟོ་གྲྭ་དེ་མི་རབས་གསུམ་དང་མི་རབས་བཞི་དེ་མོ་འགྲོ་གི་ཡོད་རེད། ད་ཁོང་ཚོ་འཁལ་འཐག་བཟོ་གྲྭ་དང་མཉམ་འབྲེལ་ཡིན་ད། ད་ཁོང་ཚོ་ཞིབ་འཇུག་ཡིན་ད་ལས་ད་ཁ་སང་དེ་རིང་གི་བ་རྐྱང་རྐྱང་གི་སྐུད་པ་དེ་བཟོ་ཐུབ་ཡོད་རེད། ཁོང་ཚོའི་ལག་རྩལ་དེ་ད་ང་ཚོས་སློབ་སྦྱོང་ར་གྱིས་ང་ཚོ་ཅིག་གཡར་ཡིན་ད་ལས་ད། ད་ནས་བཟུང་སྟེ་ད་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་འདི་ཡང་ན་ད་བ་རྐྱང་རྐྱང་གི་བོད་གི་ཆེས་ཐོག་མ་གི་ཁ་དོག་དེ་ད་ཉི་མ་བཞིན་དུ་ཤར་སོང་ནི་རེད། བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭའི་ལས་མི་ཚང་མ་ས་གནས་རང་གི་མང་ཚོགས་ཡིན་སྟབས། ཁོང་ཚོའི་འཚོ་བའི་ཡོང་སྒོ་དང་ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། བོད་ཀྱི་འབྲོག་ལས་ཐོན་རྫས་དར་སྤེལ་གྱི་ཐད་ལ་ཡང་ཕན་ཐོགས་ཆེན་པོ་བསྐྲུན་གྱི་ཡོད་པ་རེད། ང་ཚོ་དེ་ལས་མི་དེ་ཚོ་གང་ག་བོད་པ་རེད། བོད་པ་གི་ད་གར་ཚེ་སློབ་གྲྭ་ཆེན་མོ་ནས་ཐོན་ཡོད་འདྲ་རེད། མ་ར་ད་ཁ་བཏགས་འཐག་ནི་དེ་ཚོ་ང་ཚོ་ད་སློབ་གྲྭ་བ་རེད། ད་ནི་ཁ་བཏགས་འཐག་ཚར་སོང་ན་ཡང་ལས་ཀ་མང་པོ་ཡོད་རེད། དེ་ཚོ་ག་རེ་ཟེར་ན་མང་ཚོགས་དེ་ཚོ་བཟོ་གི་ཡོད་རེད། ཁོང་ཚོ་ད་ག་རེ་ཟེར་ས་གནས་གི་མང་ཚོགས་དེ་ཚོ་ག་རེ་ཡོང་སྒོ་རེད་དེ་ཕན་ཐོགས་ཞེ་པོ་ཡོད་རེད། ད་ནི་ད་ག་རེ་ཟེར་ང་ཚོ་བ་གི་ཁ་བཏགས་འདི་ལས་བཏང་ན་བོད་གི་འབྲོག་ལས་ཡོད་རེད་བ། བརྟན་པོ་ཆགས་ཡ་ཕན་ཐོགས་ཞེ་པོ་ཡོད་རེད། ཁ་སང་དེ་རིང་ང་ཚོ་བོད་པ་དེ་ཚོ་ག་རེ་ཟེར་གི་རེད་ཟེར་ན་སོ་སོའི་ཐོན་ཁུངས་གི་ཚོང་རྒྱག་གི་ཡོད་རེད་བ། ཐོན་རྫས་གི་ཚོང་རྒྱག་གི་ཡོད་མ་རེད། ཐོན་ཁུངས་ཟེར་ན་ད་ག་རེ་ཟེར་བོད་གི་འབྲོག་པ་ཞིག་ལ་ཆ་མཚོན་ནས་ཟིག་གི་རྟ་ནོར་ལུག་གསུམ་དེ་འབྲོག་པ་དེའི་ཐོན་ཁུངས་རེད། ང་ཚོའི་ཐོན་ཁུངས་ཐོན་རྫས་ཁག་བཏང་ཐུབ་ཡོད་མ་རེད། ད་ཐོན་ཁུངས་ཕར་བཙོང་ཡོད་པ་རེད། དེ་ཡིན་ཙང་ད་སོ་ད་ནས་བཟུང་སྟེ་ཆི་ཟིག་ནི་རེད། བོད་པ་དེ་ཚོ་ཐོན་ཁུངས་སོ་སོ་བདག་པོ་རྒྱབ་ཡིན། ཐོན་རྫས་མ་ར་ཚོང་ལ་ལ་བཀྲམ་རྒྱུ་དེ་ཧ་ཅང་གི་ད་གལ་ཆེན་པོ་ར་རེད་ར་འགོ་བརྩམས་ར་རེད། བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭས་གསར་བཟོ་གནང་བའི་པད་དཀར་ཁ་དོག་དེའི་དགེ་མཚན་གཙོ་བོ་གཞན་ཞིག་ནི། མཛེས་ཤོག་པས་བེད་སྤྱོད་བྱས་ཚར་རྗེས་ཕྱིར་བཟོ་གྲྭས་བསྡུ་ཉོ་བྱས་ནས་ཐོན་རྫས་གཞན་པ་བཟོ་གི་ཡོད་པ་དང་། མ་འོངས་པར་བོད་ཀྱི་ཁ་དོག་དང་འབྲེལ་བའི་གད་སྙིགས་སྣ་ཚོགས་ཉུང་བ་ནས་མེད་པར་བཟོ་བའི་ཕྱོགས་ལ་ཧུར་བརྩོན་གནང་རྒྱུ་ཡིན་སྐོར་ཁོང་གིས་ཁམས་པའི་བརྙན་འཕྲིན་ཁང་ལ་གསུངས་དོན། ད་ང་རང་ཚོའི་ཁ་དོག་དེ་བཟོས་ཚར་སོང་ལ་ཟེར་གྱི་རེད་བ། ད་མི་གང་གི་བེད་སྤྱོད་ཚར་སོང་ན་ང་ཚོའི་ཁ་དོག་རྙིང་པ་དེ་ཚོ་ཕྱིར་བསྡུ་གི་རེད། དོང་ཆག་སོང་ན་ཡང་ང་ཚོས་དེ་ལས་སྣོན་འདྲ་རྒྱག་ཡིན་ནས་ཅ་ལག་གཞན་པ་བཟོ་གི་རེད། དེ་ལྟར་ཁ་དོག་གི་གད་སྙིགས་ཟེར་དེ་དེ་ཡོད་མ་རེད། ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ནི་ཕ་ཡུལ་བོད་མདོ་སྨད་བླ་བྲང་ནས་ཡིན་ཞིང་། དངོས་གཞིའི་སློབ་མའི་སྐབས་གསོ་བ་རིག་པ་སྦྱོང་གནང་བ་དང་། འཇར་མན་དུ་ཞིབ་འཇུག་སློབ་མ་འདོན་པར་སོང་ནས་སེམས་ཁམས་རིག་པ་སྦྱངས་ཡོད་པ་རེད་འདུག་ཁོང་གིས་འཇར་མན་དུ་ཡོད་པའི་འཛམ་གླིང་ནང་སྙན་གྲགས་ཆེ་བའི་ཧྥུན་ཐན་རླངས་འཁོར་བཟོ་གྲྭའི་ནང་ལོ་ཁ་ཤས་ཀྱི་རིང་ལས་ཀ་བྱས་རྗེས། ཕྱིར་ཕ་ཡུལ་དུ་ལོག་ནས་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་ཞེས་པ་འདི་གསར་འཛུགས་གནང་ནས། ཕ་ཡུལ་གྱི་མང་ཚོགས་དང་ལྷན་འབྲོག་པའི་བལ་དང་ཁུ་ལུ་ལ་དེང་རབས་ལག་རྩལ་གྱི་ལས་སྣོན་བྱས་ཏེ། རྒྱལ་སྤྱི་རང་བཞིན་གྱི་རས་སུ་འཐག་རྒྱུ་གཙོ་བོ་གནང་ཡོད་ལ། ལྷག་པར་དུ་རང་བྱུང་ཁོར་ཡུག་དང་མི་རིགས་རིག་གནས་ཀྱི་རྒྱབ་ལྗོངས་ལ་མཐུན་པའི་བོད་གོས་ཁ་བཏགས་ཤིག་གསར་བཟོ་གནང་ཐུབ་པ་བྱུང་ཡོད། ད་ལྟའི་ཆར་གཅན་ཚ་དང་རྨ་ཆུ་གཉིས་ལ་ཡང་ཁོང་གི་ཡན་ལག་བཟོ་གྲྭ་ཞིག་ཡོད་པ་རེད་འདུག་དེ་མིན་ཡང་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭས་ཀྱང་ཉེ་ཆར་ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཚེས་17ཉིན་རྒྱུ་སྲིན་བལ་དང་དར་སྐུད་ལས་གྲུབ་པའི་དགའ་ཡ་འཁོར་གསུམ་ལྷ་དར་ཞེས་པའི་ཁ་བཏགས་གསར་པ་ཞིག་ཟི་ལིང་ནས་ཁྲོམ་བསྒྲགས་མཛད་སྒོ་བསྡུས་ཡོད་པ་དང་། ཚོགས་ཞུགས་བོད་ཀྱི་ཁེ་ལས་པ་དང་སློབ་གསོ་བ་སོགས་ནས་ཀྱང་ཁ་བཏགས་དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁྱད་ཆོས་དང་མཐུན་ཞིང་། ཁོར་ཡུག་སྲུང་སྐྱོབ་ལ་མི་འདོད་པ་སོགས་ཀྱི་ཁྱད་ཆོས་དུ་མ་ལྡན་ཡོད་པས་དགའ་བསུ་དང་གདེང་འཇོག་ཚད་མཐོ་པོ་གནང་ཡོད་པ་རེད། དེ་ཡང་བོད་ཀྱི་སློབ་གསོ་བ་རབ་རྒྱས་འཇིགས་མེད་རྒྱལ་མཚན་ལགས་ཀྱིས། ད་ཁྱད་པར་དུ་འུ་ཆོ་གི་འདི་ཚོང་ར་འགྲིམ་པའི་སྐབས་སུ་མི་སུ་དང་སུ་ཡིན་ན་ར་མི་རིགས་རང་གི་བཟོ་གྲྭ་གི་མི་རིགས་རང་གི་རིག་གནས་ཡ་སྲུང་སྐྱོབ་ཀྱི་ཆེད་དུ་འདི་ལྟ་བུའི་ཁ་བཏགས་འདི་མོ་ཡག་པ་ཟིག་གི་ཚོང་ར་ལ་འགྲིམ་ཡོང་ན་ཚང་མ་གི་འདིའི་ཕྱོགས་རྒྱབ་སྐྱོར་བྱེད་རྒྱུ། འདི་གི་མཐོང་ཆེན་བྱེད་རྒྱུ། དེ་ཡང་བོད་མི་ཟིག་ཡིན་པའི་ཆ་ནས་སྤྱིར་བཏང་མི་རིགས་ཀྱི་དཔལ་འབྱོར་འཕེལ་རྒྱས། མི་རིགས་ཀྱི་རིག་གནས་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་གང་ང་མཚོན་གྱི་ན་ར་ཧ་ཅང་གི་ད་བྱ་བ་རླབས་ཆེན་ཟིག་ཡིན་ནོ་རྒྱུ་མཚན་གི་ཚང་མ་འོས་འགན་ཡོད་ནི་ཟིག་ཡང་རེད་དྲ་ར། འདི་ཚང་མ་གི་རྒྱབ་སྐྱོར་ཡོད་རྒྱུ་ཕྱོགས་ནས་རང་གི་མཐོང་ཁ་ཅི་ན་ཞིག་གི་རེ་བ་ཆེན་པོ་ཟིག་ཡོད་གི་ཟིག་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭ་ནི་དགེ་འདུན་པ་ཤེས་རབ་རྒྱ་མཚོ་ལགས་ཀྱིས་ཕ་ཡུལ་དཔའ་ལུང་ཡུལ་གྱི་མང་ཚོགས་ཀྱི་བྱིས་པའི་སློབ་གསོའི་ཆེད་ཕྱི་ལོ་2005ལོ་ནས་སྒེར་གྱི་སློབ་གྲྭ་ཞིག་གསར་འཛུགས་གནང་ཡོད་པ་དེའི་མ་དངུལ་བསྡུ་རུབ་ཀྱི་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་རེས་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭས་ཁོར་ཡུག་སྲུང་སྐྱོབ་ལ་ཆེད་དུ་དམིགས་ཏེ་གསར་བཟོ་གནང་བའི་དགའ་ཡ་འཁོར་གསུམ་ལྷ་དར་དང་། གཞན་སྲིན་བལ་བོད་ལྭ་ཞེས་པ་ཞིག་ཀྱང་ཚོང་སར་ཁྲོམ་བསྒྲགས་གནང་ཡོད་པ་དེ། རྒྱ་གར་གྱི་Premier Mills རིན་ཐང་བཟོ་གྲྭ་དང་མཉམ་ལས་ཀྱིས་མ་འོངས་བོད་རང་ནས་འཐག་ཐུབ་པ་གནང་སྟེ། རྒྱུ་སྤུས་ཇེ་བཟང་དང་རིན་གོང་ཚད་ལྡན་དུ་གཏོང་རྒྱུའི་དམིགས་ཡུལ་ཡོད་པ་རེད་འདུག་གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་ཡོད། དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ཡུ་ནེ་སི་ཀོའམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་རྒྱ་ནག་ལ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་ཇི་ཙམ་ཕོག་ཡོད་སྐོར། རྒྱ་ནག་ལ་གཞུང་འབྲེལ་འཚམས་འདྲི་ཞིག་གཏོང་ནའང་ད་བར་ལན་གང་ཡང་སྤྲད་མི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཁང་གི་ཐོག་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཚོགས་ཁང་གི་ནང་ལ་བསྐྱོན་ཏེ་བཙོན་པའི་གནས་སྟངས་ངོས་འཛིན་གྱི་གསལ་ཁ་བཏོན་ཡོད་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་གནང་མཁན་ཨ་ཀྲེན་ལགས་དང་ང་ཆོས་སྐྱིད། རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཁག་ཁྲིན་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།